ཨ་ནི་འདུག་སེ་ཅིག་བཀག་ཚར། ཐ་རྒྱས་བ་ཆུང་མཉམ་མ་རྒྱབ་བསྟན་འཇོག་ས་ཆ་མ་དེ་བ་ཁོ་ཞུ་རྒྱུར་བ་འདུག་སེ་བཀག་བཀག་ཨ་ནི་འདུག་སེ་འོ་དེ་ཅིག་ཞུ། ཨ་ནི་འདུག་སེ་ཅིག་བཀག་ཚར་དུས་ཙམ་པ་འགྲམ་པའི་འོ་དེ་ཕ་ཤ་ཟེར་དུས་ཅིག་ཞུ། ཡང་ཏོ་ཤོ་ཟེར་དུས་གཉིས་ཞུ། འོ་འདུག་སེ་རྒྱབ་ཤོག་ད་རིང་ངས་ཁོ་ད་ཞུ་དུས་ཅིག་ལ་རེད། འོ་ཡ། ད་ཀོ་ཀོ་ཀོ། ཀོ་ཐུག་ཡ་མེད་ན་ཁོས་ངའི་སོ་བིས་པ། ད་བཀག་ཚར་དུས་འདུག་སེ་ཕར་ཅིག་ཞུ། འོ་ཡ་དེ་འོ་དེ་ནས་ཕ་ཤ་ཟེར་དུས་གཉིས་ཞུ་ཀྱ། འོ་འདུག་སེ་ཕ་ཤ་ཟེར་དུས་ཙམ་པ། ཕ་ཤ། འོ་འདུག་སེ། ཕ་ཤ་གང་གོ་ར་ཐི་རུམ་ན། ཨ་ཙི་ད་ད་ལག་པ་གཡས་པ། གཡས་པ་ཞོག་ག་ཡོ་མ་ཡོ་མ་གི། གཡས་པ་ཞོག་ར་ཡོ་མ་ཞོག་ར། འོ་འདུག་སེ། ཨ་ཙི་ད་གདོང་ཕར་བར་སྐབས་འོ་འདུག་སེ། ད་གདོང་ཚུར་ཁོབ། ཁྱེད་རང་ཨ་ཅེ་དབྱུག་པ་སམ་སམ་ནང་ན་གཙོ་གདོང་ད་སབ་སབ་བྱེད་འོ་འདུག་སེ། ད་གདོང་ལ་བར་སྐབས་ཤ་ཡོད་ཕ་ཤ། འོ་གདོང་ལ་བར་སྐབས་པ། ངས་ད་རེས་ཕ་ཤ་ཟེར་དུས་ཙམ་པ་ཁོ་ཐེ་སོང་ཡ། འོ་འདུག་སེ། ཕ་ཤ། ཁྱེད་རང་ང་ཚོའི་མིག་ཏུ་ཨ་ནི་སོ་ཕ་སྐྱོག་བྱས་ནི་ཕ་ཤ་ཟེར་དུས་ཙམ་པ་ད་ཤ་ཟེར་དུས་ཡ་གཅིག་ཞུ་འོ་འདུག་སེ། དཀོན་མཆོག་གསུམ་ཁོས་ད་རུང་རྒྱག་སའི་ཞུ་ནི་ད། ང་ད་འུ་རེ་ཐུག་འོང་ད། ངས་ཡང་ཁོ་ད་གདོང་ར་ཉག་ད། ཧ་རོ་ཀྱེ་དཀོན་མཆོག་གསུམ་ད་ཁྱེད་རང་ད་ལས་མ་ད་དེ་ལ་ཅི་རེད། ཉག་ད་ཁྱོད་ཉག་ཉག་ཉག་ངས་བ་རེ་ཁོ་ར་རྒྱག་ཁྱེད་རའི་མགོ་འཁོར་བའི་སྐྲ་ཏོག་ཅན་ངས་བྱེད་ཉོག་ར་མེད་ལ་ཟེར་ཉག་ཉག་ད་ཤོད་ད་ཉག་ཉག་ད་ནེ་ནེ་ཀི། ཨ་ཙི་ཙི་ཙི་ད་ཇོ་རིན་པོ་སོང་དགོས་ཀྱི་ད་ཐོབ་པ་མིན་ན། ཉག་ད་ཁྱེད་རང་བླ་མ་མཁྱེན་ན་ངས་དྲི་མེད་དྲི་སྡུག་པ་ས་དེ་རྒྱབ་བཅུག་ཉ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 ག་ཨ་རེ་ཀྱེ། ང་རའི་གདོང་ལས་ཚ་པོ་རེ་ཆགས་སོང་། ད་དེ་བས་ཨ་ཀྱེ་ད་ཨ་ཀྱེ་ཨ་ར། ད་རྐང་པ་ཡ་གདོང་ལས་ཞུ་འོ་ལས་ཞུ་གང་བྱུང་མི་འགྲོ། ཞུ་དེ་ཡ། ད་རྒྱབ་ནས་ཞུ་ད་མི་གཉིས་ཀས་ཡ་ཡ་ཞུ་ད། ཞུ་ཨ། ཨ་ན་ང་སོང་མཐོང་གི་མ་ད་ཨ་ར་ཨ་ར། ཞུ་ཡོད་ཅེ་ཀྱ། ད་འོང་ད་འུ་ཐུག་ཡ་རེད་གོ། ད་འདུག་ཅི་ད་ཡ་ཉ། ཨ་ད་ངས་མཆོང་གོ་ཨ་ད་ཅི་ན་ཅི་ཏེ་ཉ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 ། ཉ། ཤུ་ཤུ་ཀྱ། ཨ་ར་ར་ད་ཡ་ངས་རྐང་པ་ནས་སིམ་སོང་། ད་འདི་ཕར་འགྲོ་ཡ་མ། ང་ཤུ་ཤུ་ཉ། ཤུ་ཤུ་པ། ག་བོད་འགྲོ་ག་ཅི་པ་ར་ཉ་ལ་ཤུགས་ཚུགས་ཀྱི་ཁོ་པ་དེ། དུས་ཚོད་མ་ཚང་གོང་ནས་ཁོ་མ་བོད་ལ། དཀོན་མཆོག་གསུམ། ལྐོག་ལ་ན་ཚ་ཤུ་ཤུ་གཏོང་ན། ཨོ་ད་ཤི་རྒྱུ་མི་འདུག་ཁོག་པ་ནག་པོ་ཤུ་ཅི་ན། དེ་རིང་ངས་ཡག་པོ་བྱས་ལབ་གོ་ད་ག་འདྲས་བྱས་ལབ་སོང་ང་ལྟོས་ཤིག་ཨོ་བུ་ར་བུ་ཡིན་ན་ན་དགའ་མ་ཡོང་ངས་ཁོས་རེ་ཡོད་ལོས་ཡ་བཟོས་མ་ཡོང་ངས་བསམ་ན་ད། དཀོན་མཆོག་མ་ག་བོད་གོ་ཉ། ཨ་ར་ཀྱེ་ཨ་ར་ཨ་ར་ཨ་ར། དུས་ཚོད་མ་ཟད་འུ་ན་ག་བོད་གི་ཡིན་པ། ཨོ། ང་ཕར་རྒྱུགས་ཏེ་རྒྱུགས་རྒྱག་ན་ལོ། ང་ཁོས་རེ་ཡོད་ལས་ཡ་བཟོས་མ་ཡོང་བས་བསམ་ནས། ཧོꯏ། ནུག་ཆུང་གོ་རེ་ནས། བྱས་སོང་། ངས་ལས་ཅིག་ཆུང་གོ་ཉ། ཉ། ཨ་ལ། ཨ་ར། ང་ནི་ཕྱི་ལ་མ་ག་འདྲས་སླེབས་ར། འོ་ནས་ཅིག་ན་ག་ནི་ང་། བོད་ཐུག་མ་བྱུང་ངས། སེམས་ཐག་རེད་དེ། ཁྱོད་ག་ལ་བོད་ཀྱི་སི། ནས་ནུག་སི། འཛིང་དུས་ཙམ་པ་ཡ་པ་ལ་གོ་གོ་རེ་ཁྱེད་རང་ཡ་ལོང་ཨ་ནི་ནུག་སི། ཧ་ཧ་ཧ། བ་ཤ་ཟེར་དུས་ཙམ་པ་ཐ་ཤ་ཟེར་དུས་འོ་ནུག་སི་ཞུ་གི་རེད་ནུག་སི་འོ་ནུག་སི་ཧ་གོ་སོང་བས། ཐོག་ཁོང་ཁོ་ངོ་ལྟོས་སུ་བ། ང་ངོ་ལྟོས་སུ་ཀྱི་རེད་སི། ཞེས་མ་ཁྱེད་འདྲེ། ལག་པ་ནུག་ས་ནུག་ས་པ་ཤ་ཟེར་དུས་ནུག་ས་པ་གཏོང་གི་རེད། ཨ་མ་པ་ལ་མེད་ཉུ། ཁྱོད་ངས་ལབ་ཨམ་ཅོག་ཉན་ཡོད་པ་མི་ག་ད་ཡོད་པ། ཉན་ད་ནང་ད་མེད། ཉ་ད་ཁྱེད་རེ་ཅིག་ཙི་ག་ཞིག་ད། ཉ་ད་བྱེད་ཉོག་ར་མ་ད་ངའི་ལག་པ་ནས་ལག་པ་ག་གཡུག་གཡུག་རེད་ནས་ལག་པ་ད་གནམ་གྲུའི་གཤོག་པ་ར་མོ་རེད། ཨ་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 ཁོ་ཨ་ཨ་ཁོ་ཨ་ཉང་ཉང་ཉང་། མི་དེ་སུ་རེད་ལགས་ཚེ་ལ། ཧ་རོ། རྒྱབ་ལོག་ཐོག་ཅིག་ནས་བུ་མོ་རེ་ཅིག་གིས་ང་ཞེད་པ་ལ་ཟེར་ན་ནས་འདྲ་བྱེད་པ་ལ་ང་དགའ་བྱེད་པ་ནས་ཧ་ཧ་ཧ། ནས་ལག་རྩལ་ཁོ་ར་ཞེད་རེ་ཕྱིན་ཁོང་ཁྲོ་ཁོ་ར་གསུམ་ཙམ་བཞི་ཙམ་ང་རྒྱལ་ཅི་ད་བཅུ་ཙམ་ལངས་ཡོད། ད་ན་དགུ་རེ་ཅིག་ཁོ་ཤོ་ཉ། ད་ང་གཉིས་སི་ཏེ་སི་རྒྱག་འགྲོ་གི་ད། ད་དེ་བས། ཧོ་ཧོ་ཀྱ་རི་འགྲོ་རེ་ཅིག་ཕྱིན། ཧ་རོ་ཀྱེ། ད་ནི་བི་ལ་འུ་ཧྲུ་འཛིང་གི་དེ་ཅིག་བཀོལ་ཤ་ཤ་ཆེ་ཉོག་ར་ཤ་ཤ་མིན་ན། གདོང་ཁོ་ར་ཅིག་ཞུ་བྱ་དུས་ཙམ་པ་མིག་ཅིག་དང་མ་ལུག་འགྲོ་རེ་ཞིག་ནུ་མ་མ་ད་དེ་རིང་ཁོ་བི་སེ་ཤོག་ར་ནང་ལ་ཕ་ལོ་ཞིག་ཨ་ཅེ་ཨམ་ཅོག་ཐིང་ཐིང་སྐད་འདུག་སེ་ཨ་ཙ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 ་ཟེར་འདྲ་ཁོ་ར་བེ་སོ་ཡིན། དེ་གི་ཧྲུག་དེ་ཁོང་ཚོ་ཡིན་མི་འགྲོ། གོམ་པ་ཡར་རྒྱབ་ཞིག་དེ་ཀྱེ། ཁྱེད་རང་ཁོ་རེ་འདེབས་ལ། ང་ད་ལྟ་ཐག་ར་མ་ད་ཐིང་རུ་བི། ཨོ། བུ་ཙི་ཀྱེ། ག་དེ་ར་དོ། ཞེ་ནར་ཐག་ར་མ་ད་ངས་ཅིག་དུ། ད་བེ་ས་ཚ་སོ་ཀྱེ། ད་ཡང་ཅིག་པ་ལ་རེ་ཡོད་ལོ་ཡ་སོས་ཚ་སོ། ཁོ་ཐ་ཤ་ཞུ་དེན་ཅིག་ལ་ཡ་མེད། ཁ་ཅིག་ད་ནི་ནག་ཐོད་ཅིག་མ་ལུག་དེ་ཆོ་ཐོ་ཅིག་ད་བག་པའི་ཆོ་ཐོ་ར་མ་བྱས། ཨ་ནི་ཁོས་འདྲི་སོང་། སོས་སོང་ང་། སོ་རྐང་གཅིག་བསྡད་དེ་མིན་ན་ཁོ་ཚོས་སོ་གྲངས་ཀ་བརྒྱབ་ས་བ། རྐང་གཅིག་བསྡད་དེ་མིན་ན་ས་ཇི་གང་ཁོ་ར། རྐང་གཅིག་ཟེར་ད། ཞིག་གོ་མ་ཁོ་ཐུག་ཁ་རེ་ཁ་ལ་དེ་ལས་ནས་ཤོག་ད། ང་གཉིས་ར་ཕི་ལ་ལྟ་ཐོ། གལ་སྲིད་ཤོར་བའི་སོ་འདྲ་བྱས་ནས་མེད་བས། ཁར་ཐུག་ཕིན་ཏི་གང་ལ་ཉལ་ན་ཐག་རེ་ཕི་ལ། འོ་དེ་གང་ལ་མི་ལ་ཁུག་དེ་རུང་ངོ་། འོ་མི་ལ་ཉལ་ཆོག་གི་རུང་གོ། ཞིག་གོ་མ་ད། ཨ་ནི་ང་གཉིས་ར་ད་རེས་ཐབས་སོང་ན་ན་ཨ་ཕ་ཅིག་ངའི་ལམ་སང་ཁོ་ར་ཡ་རང་ལ་ཡ་མནའ་མ་ལེན་ཁོ་གོ་དེ་ཏིག་ཚུགས་པོ། ད་རེས་སྐྱེ་བོ་ཁོ་ར་ག་མནའ་མ་ལེན་ཨ་ཨ་མོ་ཀྱེ། ཨ་ར་ད། ད་ནས་ཞོག་ཞོག་ལག་པ་ན་ཚ་ཞུ་སྟངས་ཆུ། ད་ཁོ་ཞི་འདི་ཤི་ཚར་ཏེ། ལ་ཏིག་ཚུགས་པོ། ཨ་མོ། ད་ལྟ་ངས་ཁ་ཏིག་མི་འདྲ་མི་འགྲོ་ཤི་རྒྱུ་མི་འདྲ་ད་ཞུ་རྒྱུ་མེད་འགྲོ། ཨ་མོ་ཀྱེ་མི་འདྲ་ད་ཞེ་ན་ལ། ཨ་མ་ཧོ་ཀྱེ་ཞེ་ན་ལ། ད་ག་དེ་རེ་བྱས་ན་ག་ཅི་ར་འདོད་ཧ་ཧ་འོ་རེ། ནེ། ནེ་མ་འཇི་ད་ད་ང་རེ་ཡོད་ཡོད་ཀྱི་སུ་པ། ཡ་ད་ནི་ཡ་ཁེ་ཤོ། ཨ་མོ་ཀྱེ་ད་ད་རེ་ཅི་རེ་བྱུང་དེ་ད་ཅི་རེ། ཡ་ཡ་ཡ་ཤོ་སོ། ག་དེ་རེ་ཅི་རེ་མི་གཉིས་དང་སོ། ང་ཆུ་ལོག་ནས་ནི། ང་ཆུ་ལོག་མི་དེ་མི། ནི་མ་ཡིན། ཡ་ཅི་རེ། ང་དེ་འོག་ར་མི། ང་ལ་ད་ད་རེ་ཁོ་ཞུ་ཞུ་ཞུ། ཁོ་ཆུ་ལོག་མི་དེ་མ་དེ་འོག་ར་ལོས་ལོས་ཅིག་ཉོས་དུས་འོང་གོ་ཁྱེད་རང་། ཨོ་ད་ཀོ་ཁེ་ཁྲོ་ད་ནི་ཁྱེད་ར་ཡ་མ་ཆེ། ཁྱེད་ར་གཙོ་བོ་སེམས་ལྷོད་ལྷོད་བྱས་རྔམ་སྐྲག་ཟེར་རྐང་གཅིག་བྱུང་མ་ཧ་གོ་སོང་བ། སོན་མི་གུ་ཤོ་འདི་ནས་ཕེབས་དང་། ཨ་མ་ཧ་ཀྱེ། ག་ཆུ་ར་ཀོ། བུ་མོ་ཐོག་མ་ད་ག་ལམ་སང་མི་དཀར་བོ་ཞིག་བསྟན་ཡོང་ནུ། ཨ་མ། ཕྱི་ལོགས་དེ་ཡ་ཀྱི་རེད་ཡ། ངས་ཁ་ཏིག་རྐང་གཅིག་མ་ཡིད་ཆེས་ན་ང་། ཡིད་ཆེས་ཡོད་ངས་སྒུག་བསྡད་འོ། ཡ། འོ་ཡ་འགྲིག་སོང་ཉ། བུ་མོ་ཡོད་ན་འདྲ་ས་མེད་ན་འོ་ནི། བུ་མོ་ར་ཡར་ཕེབས། ཡར་ལ་ཕེབས་ཡ་དེ་ཧ་གོ་སོང་ངས། ཐག་ཆོད། ཁ་ཤ་ཟེར་ཡ་དེ། འོ་འདུག་ཟེར་ཡ་དེ་ངས་དང་པོ་ཅིག་ཧ་གོ་ཅིག་གོ་ད་སེམས་ཤོག་ཨ། བསམ་བློ་འཁོར་དུས་ཙམ་པ་ནས་ང་ན་ཚ་རེ་ཅིག་གཏོང་ན་ཨ་རེ། ད་ཤ་ཡིན་གྱི་ས་ཡིན་ད་ག་ཅེ་ན་ཅིག་ལྟ་དུ་ཁྱིམ་ལ། འོ་ད་ཁོ་ཅིག་ད་རིག་ཤ་ད། ཁོ་རེ་དུས་ཙམ་པ་ནས་ང་ག་དེ་བྱས་ད་ག་ཅི་ར་ཨ། བུ། ཁོ་ཕི་ནས་ཚུར་ཡོང་ན་ད། བི་ཟེ་དེ་ཚོ་ཆུང་ཆུང་རེད་ཆུང་ཆུང་ཞེ་མ་ད་གང་ཅིག་ཕི་ནས་ཁོས་ཁྱེད་རང་རྒྱབ་ལ་རྒྱབ་ད་ཁོས་དེ་ལ་ཡ་ཁྱེད་རང་གས་གས་ཅིག་མ་ཟིན་ད། ཨོ་ཁྱེད་རས་ད་ལྟ་ང་ཡ་གང་གང་ཅིག་ཞེ་མེད་ན་ལེ་བི། ང་དེ་འདྲ་ལབ་མེད་ད་དེ་བོ་ཁ་ར་ལབ་མེད། ཨ་འཇམ་པོ་ཡོད་ན་ང་གཉིས་གཅིག་འཛིང་འདུག་གྲོགས་ར་མི་ཁ་ལ་ཡ་ཡ་འདྲ་མ་ད་ཤོག་ད། ད་ག་ནས་ཡིན་སོ་སོ་ལས་པ་རེ་ཡོད་པ་ཡ་ད་ཚུར་ལག་པ་སྐྱོར་ཤོག་ད། ཨ་ནི་ཁྱེད་རང་40་རེད་པས་ཨ། ང་40་ད་མ་ང་40་བཞག་ནས་30་མེད་ཨ་ར་མ་ཤི་ད། གྲོགས་པོ་ཨ་ལས་ཀ་བྱས་ནས་ནི་མི་ཁ་ལ་ཅང་ཅང་བལྟས་བྱས་མ་ཤི་ད་མགོ་དེ་ལས་ངས་སོ་སོ་ར་དགའ་རོགས་དེ་འདྲ་ངོ་སྤྲོད་བྱེད་མགོ་ཧ་ཧུ་ཤི་ད། ཉོ། དགའ་རོགས་ངོ་སྤྲོད་བྱོས་སོ། མ་བི་མ་ཤུ་བ་མ་བི། ག་ནས་ཐེབས་འགྲོ་རང་ཉོ་ཉོ། ཨ་ར་རྒྱ་ཚི་མིན་ལྷ་ལུ་ས་མ་ཏོ་བ་ཡོད་རེད་ཟེར་འདི་འོ་ར་ད་མ་ཤི་ད། ཨ་ར་ང་བོད་ཀྱི་ཨ་ར་ཨ་མའོ། ག་བོད་ཀྱི་སི་ཚུལ་ཤོག་ད་ཉོ། ད་དགའ་རོགས་ངོ་སྤྲོད་བྱེད་དགོས་ཟེར་ལྷ་ལུ་མེད་ད་ག་ནས་བྱེད་དགོས་ཉོ། མ་བི་ཀྱང་ཤུ་ཀྱི་མ་ཉོ། ད་ག་ནས་བྱེད་དགོས་ཉོ། ངས་ཡ་མ་ན་ཁྱེད་རང་དགོང་མོ་རྒྱ་ཐམ་རེ་དགོང་གོ་ཉོ་དོ། ད་རེ་ང་སྨན་རྩིས་པ་བེད་དགོས། ཉོ། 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 ཉོ་དོ། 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 ཉོ། ད་རེ་སྨན་རྩིས་པ་སྤྲོད་དགོས་དེ་བུ་མོ་ཅི་མོ་ཅེ་དེ་དེ་ནས་ཡ་འདྲ་མི་ཤེས་དགོང་གོ། ཉོ་དོ། ཉོ། ཉོ་དོ་ག་ཅི་ཞུ་བ། ཨ་རོ་ད་ལག་པ་ཅིག་ཐོག་ཐུབ་མི་ནི། ཉོ། ད་བུ་གཡུག་ཤོག་གཡུག་ཤོག་ང་ལྷོད། ཨ་རོ། ཨ་ཅེ་ན་མི་ཤེས་དགོང་གོ་དེ། སྨན་རྩིས་པ་སྤྲོད་དགོས་གོ། ཁ་ཉོ། ཨ་ས་ཉིན་ཉིན་ར་ཉོ། ཨམ་ཆུ་ས་ག་ན་ཆ་དང་གོ་འགྲོ་ངས་ཆིང་ག་ཆོག་ཨ་མ་ཡ་ད་ཕན་ལས་ཚུལ་བུ་མོ་བས་བལྟས་ཏེ་ཨ་ཙི་ཡ་འདྲ་མ་ཤེས་དགོང་གོ། ཙི་ཡུ་ཤོག་ད། ཨ་ཙི་ཡ་འདྲ་མ་ཤེས་ད། ཨ་ཙི་ཡ་འདྲ་མ་ཤེས་ཨ་རེ། ཉོ། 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 ཨ་རེ་ད་ང་འུ་ཐུག་མ་ང་ཅེ་ད། ཚུལ་ཀྱང་གོ་ཆེ། ཉོ། འུ་ཐུག་མ་ང་ཅེ་ད། ཨུ་རེ་ཅེ། ཉོ། ཉོ་ད། ཉོ། ཉོ་ད་ང་ཉོ། ང་ལས་འུ་ཐུག་ཡ་འོ་ད་ཅེ། ཉོ། ཉོ། ཉོ་ད། བུ་མོ་ལས་ཏེ་ད་མ་ང་ཤི་ཁོ་ར་ཤི་ཤོ་རེ། ཉོ་ད། འོ་ད་ཙིང་ད། ཉོ། ང་ལ་ཤུགས་ཉོ། ཉོ་ཅོ། ཉོ་ད། ཉོ་ད་ཤོ་ད། ཉོ་ད་ཉོ་ད། ཉོ་ད་ད་ཤོ་ད། དེ་རིང་ཚང་པ་ནི་ཡིན་ན་ནས་ང་སོང་པོ་ཐོང་སོང་ང་མི་མི། བུ་མོ་སྙིང་རྗེ་མོ་ནས་འདྲེ་དེ་ཉོ་ད་ཉོ། ད་ཤུགས་ད་ཤུགས་ཅང་ད་ཉོ་ལྷན་མེད་པ་ཆུ། ཉོ་ད་ད་ཤོ་ད། ད་འུ་ཐུག་རྒྱུ་ད་ཅེ། ད་མི་སུ་ཡིན་ན་རེ་འུ་ཐུག་ཡ་ད་ཉོ། ཉོ་ད། ཉོ་ད། ཨ་ཡ་ད་ཤུགས་ཆེ་རུ་ཨོ་ལེན་ད་གོ། ཉོ་ད་ཅེ། ད་ཉོ། ཉོ་ད། ད་ཤོ་ད། ཉོ་ད། ད་ད་ཅི་དེ་ནས་ཚེ་བྱ་ལ་བས་ད་ཉོ་ད་ཅེ་ཁྱེད་རང་ལ་ཤུགས་ཉོ། ཉོ་ད། ཨོ་ད་ད་ད་ཤུགས་རྒྱོབ། ཤུགས་རྒྱོབ། ཤུགས་རྒྱོབ། ཉོ་ད། ཉོ་ད། ཉོ་ད་ཅེ། ཉོ། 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 ཨོ་ཅེ་ད་ད་མ་ཤི་ད། ཉོ་ད་ཁྱེད་རང་ཁྱོད་ཤུགས་མོ་ཡ་ལ་ད་ཉོ། ཉོ་ད། ཉོ། ཅེ་ཉོ། ཉོ་ད། ཁྱོད་མ་ཤི་ད། ཉོ། ད་ད་ད་ཨོ་ཅེ་ད་གཡུག་ཉོ་ད། ཉོ། ཨོ་ཅེ་ད་གཡུག་ད་གཡུག་ད་དུག་ཅེ་ན་ཀོ་བེ་ཤི་བ། ཉོ། ད་ཁ་ཤི་ཅེ་ད་གཡུག་ད་ད་ད་སུ་མ་ནེམ་ད། ཉོ་ད་གཡུག་ད་ད་གཡུག་ད་ཅོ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 ་མ་ཅེ་ད་གཡུག་ཁོ་ཚོ། དེ་རིང་ངས་ཞུས་སོང་ཞིག་ང་ག་བྱས་པ་རེད་ད་ན། ང་ཡིན་གྱི་རེད་ད། ང་བྱུང་ན། ང་ཡིན་པ་ད། ད། ཧ་ཧེ་ཀྱེ། ད་རྒྱལ་བ་ཆུང་ཉག་མ་རྒྱབ་བསྟན་འཇོག་ས་ཆ་མ་བདེ་བ་ཁོ་ཞུ་རྒྱུར་བ། ཏོག་ཙི་ཀ་ཀ་ཨ་ནི་ཏོག་ཙི་འོ་ག་དེ་ཅིག་ཞུ་ཨ་ནི་ཏོག་ཙི།